ཆ་དེ་བརྟན་དུ་སོང་བའི་ཆ་དེ། ཏིང་ངེ་འཛིན་ཆ་ལ་བཞག་པ་ཡིན་ཕྱིར། ད་མ་རེད། བསམ་བློ་ཡོད་ཡ་དེ་ཤེས་རབ་ཀྱི་ཆ་མ་རེད། དམིགས་པ་ཇེ་གསལ་དུ་ཤེས་རབ་ཀྱི་ཆ་མ་རེད་མ་རེད། ཞི་གནས་ཁོ་རང་ལ་གསལ་ཆ་དྭངས་ཆ་ངར་ཆ་གསུམ་ཀ་དགོས། ཞི་གནས། རོ་རེད། ཡ། དམིགས་པ་ཇེ་གསལ་དུ་སོང་བ་དེ་ཤེས་རབ་ཀྱི་ཆ་དང་། མིན་མིན་མིན། གནས་ཆ་ཇེ་གསལ་དུ་བཏང་བ་གནས་ཆ་དེ་རེད་བ། གནས་ཆ་དེ་ཇེ་བརྟན་དུ་སོང་བ་དེ། ཡ་འོ་ལགས་སོ། ཞི་རགས་ཀྱི་ཆ་དང་མ་སྦྱར་སུས། མ་སྦྱར་བ། གསལ་པོ་ར་མ་སྦྱར་བ་སོང་ཙང་། འོ་ན་འོ་དེ་མ་སྦྱར་བ་སོང་ཙང་ཟེར་བ་རེད། ཁོ་ན། ཡོད་པ་ན་ག་རེ་ལྷ་སྐུ་ལྟ་བུ་གཅིག་ལ་དམིགས་མེད་རོ། ཞི་ལྷག་གཉིས་འགྲོ་ཟེར་སོང་མ་ལ། གང་ཟག་གཞན་པ་གཅིག་ཡིན་ན། ང་གི་ཐ་སྙད་པ་སོ་སོ་འགྲོ་གི་མ་རེད། གང་ཟག་སུ་ཡིན་ན་འགྲིག་ང་གི་ཐ་སྙད་པ་སོ་སོ་འགྲོ་གི་མ་རེད། འགྲོ་མཁན་ཡོད་རོ། གང་ཟག་གཞན་པ་ཡོད་རེད། གང་ཟག་གཞན་པ་ཡོད་ཙང་འགྲོ་མཁན་ཡོད་ས་རོ། འོ་དེ་ཡོད་པ་ཡིན་ཙང་འོ་ཟེར་དེ་འདྲའི་གང་ཟག་དེ་ཆོས་ཅན་ཟེར་བ་རེད། ཆོས་ཅན་ཟེར། ཡོད་ལྷ་སྐུ་ལ་དམིགས་པའི་ཞི་གནས་ཐོབ། དེའི་སྟེང་དུ་དམིགས་པ་ལྷ་སྐུ་དེའི་སྟེང་དུ་ཡ། ལྷ་སྐུ་དེ་ག་རང་འགྲུབ་པ། ཡོད་རེད། ད་ག་རང་འགྲུབ་དགོས། སོ་སོ་ཐོབ་པའི་ཤེས་རབ་ཀྱིས་དཔྱད་པ་བྱེད་དགོས་རེད། ད་དེའི་རྒྱབ་ལ་ཕན་གྱི་མ་རེད་པས། དེ་སྟེང་དུ་འགྲུབ་པ་ཡོད་པ། འགྲུབ་པ་ཡོད་པ་གསུངས་དང་ཟེར་ཡ། དེ་ནས་ལྷ་སྐུ་ལ་དམིགས་པའི་ལྷག་མཐོང་འགྲུབ་དུས་སོང་མ་ལ། ལྷ་སྐུ་དེ་ཡུལ་ཟེར་འཁྲུལ་པ་ལ་སོགས་པ་དཔྱད་པ་བྱེད་དགོས། འགྲུབ་པ་རེད་བ། མ་འགྲུབ་པ་མ་འགྲུབ་པ་ཡིན་སོང་། དེའི་སྟེང་དུ་ཞི་གནས་དེ་ཡིན་ན་ནི་ཡ། ལྷ་སྐུ་དེ་ལ་དམིགས་པའི་ལྷག་མཐོང་འགྲུབ་པ་ཤེས་དགོས། སུ་ལ། ཞི་གནས་དེའི་སྒོ་ནས་ལྷ་སྐུ་དེ་ལ་དམིགས་པའི། འོ་ད་དེ་ཚེ་དུས་ཐོག་མི་དགོས་འདྲ་བོ་ཟེར་རོགས་ར། འོ་དེ་ཡོད་རེད། ཡོད་རེད་ཡོད་རེད། དུས་ཐོག་འོང་མིན་གང་ཟག་ཡོད་རེད།